རྒྱས་སྐུ་ཁམས་བཟང་། ང་ནི་གཞས་པ་འདན་མ་མཁྱེན་བརྩེ་ཡིན། དེ་ནས་ས་གནས་ཧྥ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་ཚོགས་པས་ཕ་ཡུལ་གངས་ལྗོངས་ཞེས་པའི་སྐོར་བྲོ་གསར་པ་ཞིག་ལེགས་གྲུབ་བྱུང་ཡོད་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ཕྱི་ལོ་2024 ཕྱི་ཟླ་2པའི་ནང་ང་ཚོ་བོད་ཀྱི་ལོ་གསར་ལ་འགྲེམས་སྤེལ་བྱེད་ཀྱི་རེད་འདུག་བྱས་ཙང་དེ་ཡིན་དུས་དེ་ནས་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པས་སྐོར་བྲོ་གསར་པ་ཕ་ཡུལ་གངས་ལྗོངས་ཞེས་པ་འདི་ལ་དེ་ནས་ཁྱེད་རྣམ་པས་ཐུགས་ཁུར་དང་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་བློ་ཚེ་བརྟན་ཡིན། ཨ་ནི་ས་གནས་ཧྥ་རན་སི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་ནས་ཨ་ནི་ཕ་ཡུལ་གངས་ལྗོངས་ཞེས་པའི་སྐོར་བྲོ་གསར་པ་ཅིག་འདུག་ཨ་ནི་2024 ཕྱི་ཟླ་2པའི་ནང་ལོགས་ང་རང་ཚོའི་བོད་ཀྱི་ལོ་གསར་ལ་ཨ་ནི་འདུག་སེ་འགྲེམས་སྤེལ་གནང་ཡ་རེད་ཤག་བྱས་ཙང་ཨ་ནི་མདོ་དབུས་ཁམས་གསུམ་གྱི་ཨ་ནི་བོད་རིགས་སྤུན་ཟླ་ཚང་མས་ཀྱིས་ཨ་ནི་ཐུགས་ཁུར་དང་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རིགས་སྤུན་ཟླ་རྣམ་པ་སྐུ་ཁམས་བཟང་། ང་བླ་མ་ཕུར་བུ་ལྷ་མོ་ཡིན། ས་གནས་ཧྥ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་ཚོགས་པས་སྒོར་གཞས་གསར་པ་ཕ་ཡུལ་གངས་ལྗོངས་ཞེས་པ་ལེགས་གྲུབ་བྱུང་བར་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྐོར་བྲོ་དེ་ང་ཚོའི་བོད་ཀྱི་ལོ་གསར་ལ་འགྲེམས་སྤེལ་བྱེད་ཀྱི་རེད་འདུག་པས། ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ཀྱིས་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་རོགས་ཞུ་གི་ཡོད། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་སོག་ཤུལ་དར་རྒྱས་ཡིན། ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་སྐོར་བྲོ་གསར་པ་ཕ་ཡུལ་གངས་ལྗོངས་ཞེས་པ་ཅིག་ལེགས་གྲུབ་བྱུང་ཡོད་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་སྐོར་བྲོ་དེ་ནི་ཕྱི་ལོ་2024ལོའི་བོད་ཤིང་འབྲུག་ལོའི་ལོ་གསར་ལ་ཨ་ནི་འགྲེམས་སྤེལ་བྱེད་ཡ་རེད་འདུག་དེ་ཡིན་དུས། བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པ་ཚང་མས་རྒྱབ་སྐྱོར་དང་ཐུགས་ཁུར་ཨ་ནི་གང་མང་གནང་ཡ་གི་རེ་བ་ཞུ་ཡིན། ཐུགས་རྗེ་ཆེ། རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ནི་རིག་འཛིན་དཔལ་མོ་ཡིན། ས་གནས་ཧྥ་རན་སི་ལ་ཡོད་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་ཚོགས་པ་གིས་སྒོར་གཞས་གསར་པ་ཕ་ཡུལ་གངས་ལྗོངས་ཞེས་པ་ཅིག་ལེགས་གྲུབ་གནང་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཆབས་ཅིག་ཏུ། ཨ་ནི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ཀྱིས་ཁོང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བའི་རེ་བ་དང་སྨོན་འདུན་ཡོད། ཐུགས་རྗེ་གནང་། ལྷན་རྒྱས་ཁམས་བཟང་། ང་ནི་གཞས་པ་འཇམ་དབྱངས་བཀྲ་ཤིས་ཡིན། ས་གནས་ཧྥ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་བས་སྐོར་བྲོ་གསར་པ་ཕ་ཡུལ་གངས་ལྗོངས་ཞེས་པ་ཞིག་ལེགས་འགྲུབ་བྱུང་བར་དགའ་བསུ་ཞུ། ཁོ་ཚོའི་གླུ་གཞས་འདི་ནི་2024ལོའི་ཟླ་2པའི་བོད་ཀྱི་ལོ་གསར་གྱི་སྔོན་ཏག་ཏག་ལ་བཀྲམ་རྩིས་ཡོད་པས། བོད་རིགས་སྤུན་ཟླ་ཡོངས་ཀྱིས་ཁོང་ཚོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་རེ་གནང་བའི་རེ་བ་སྙིང་ནས་ཞུ། བཀྲ་ཤིས་བདེ་ལེགས། ཤ་རིའི་གདུང་རྒྱུད་གཅིག་ལ་མཆེད་པའི་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཨོ་རྒྱན་རིག་འཛིན་ཡིན། ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཟློས་གར་ཚོགས་པའི་ཕ་ཡུལ་གངས་ལྗོངས་ཞེས་པའི་སྐོར་བྲོ་འདི་ལེགས་འགྲུབ་བྱུང་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཕྱི་ལོ་2024 སྤྱི་ཟླ་2པའི་ང་ཚོ་བོད་ཀྱི་ལོ་གསར་སྐབས་ལ་དེ་ནས་འགྲེམས་སྤེལ་བྱེད་ཀྱི་རེད་འདུག་རྣམ་པ་ཚོ་ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་ཞུ་རྒྱུ། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཁམས་བཟང་། ང་བསོད་ནམས་ནོར་བུ་ཡིན། ཧྥ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་ཟློས་གར་བའི་སྐོར་བྲོ་གསར་པ་ཕ་ཡུལ་གངས་ལྗོངས་ཞེས་པ་དེ་མ་འགྱངས་པར་དྲ་ལམ་སོ་སོར་སྤེལ་རྒྱུ་ཡིན་པས། རྣམ་པ་ལྷན་རྒྱས་ཀྱིས་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ང་ནི་དབྱངས་མཚོ་ཡིན། ས་གནས་ཧྥ་རན་སི་ཆུ་བཞི་སྒང་དྲུག་ཟློས་གར་ཚོགས་པའི་སྐོར་བྲོ་ཕ་ཡུལ་གངས་ལྗོངས་ཞེས་པ་ཞིག་ལེགས་འགྲུབ་བྱུང་འདུག་པས་ཁོང་རྣམས་ལ་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡ་ཡིན། ཨ་ནི་ཁོང་རྣམ་པས་མ་འགྱངས་བར་དྲ་ལམ་དུ་མར་སྟོན་ཡ་རེད་ཤག་ཨ་ནི་ཚང་མས་ཁོང་རྣམས་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་བའི་རེ་བ་ཡོད། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་སྐལ་བཟང་སྐལ་བཟང་ཡིན། ད་ལན་ས་གནས་ཧྥ་རན་སི་ནས་ཡིན་པའི་མདོ་ཁམས་ཆུ་བཞི་སྒང་དྲུག་ཟློས་གར་ཚོགས་པའི་གི་སྐོར་བྲོ་གསར་པ་ཅིག་འགྲེམས་སྤེལ་ཞུ་ཡ་རེད་འདུག་པས། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་རོགས་ཞུ་ཡ་ཡིན། ཕྱི་ཟླ་2པའི་ནང་ལོགས་ལ་འགྲེམས་སྤེལ་ཞུ་ཡ་རེད་ཤག་ལོ་གསར་ལ། ངའི་ངོས་ནས་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཤ་རིའི་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་བོད་ཀྱི་གཞས་པ་དོན་གྲུབ་སྐྱབས་ཡིན། ད་ལོ་2024ལོར་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་ཚོགས་པས་གོ་སྒྲིག་བྱས་པའི་འཁྲབ་གཞས་གསར་པ་ང་ཡི་ཕ་ཡུལ་གངས་ལྗོངས་ཞེས་པ་ཞིག་མི་འགྱངས་བར་བོད་ཀྱི་ལོ་གསར་གྱི་སྐབས་དང་བསྟུན་ནས་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམས་ཀྱི་སྙན་ལམ་དུ་འབུལ་རྒྱུ་ཡིན་པས། ཚང་མས་རྒྱབ་སྐྱོར་དང་ཐུགས་ཁུར་རེ་གནང་བའི་འབོད་སྐུལ་སྙིང་ནས་ཞུ། ཚང་མ་བཀྲ་ཤིས་བདེ་ལེགས། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་བསོད་ནམས་མགོན་པོ་ཡིན། ས་གནས་ཧྥ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་བའི་སྐོར་བྲོ་གསར་པ་ཕ་ཡུལ་གངས་ལྗོངས་ཞེས་པ་ཞིག་ལེགས་གྲུབ་བྱུང་འདུག་པས། དེ་ལ་འཚམས་འདྲི་ཞུ་ཡ་དང་སྦྲགས། དེ་ཡང་ཕྱི་ལོ་2024ལོའི་བོད་ཀྱི་ལོ་གསར་དང་སྟབས་བསྟུན་ཏེ་འགྲེམས་སྤེལ་བྱེད་རྒྱུའི་རེད་འདུག་པས། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་གང་མང་གིས་དེའི་ཐད་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་སྙིང་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་བློ་ཚེ་ཡིན། ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་བའི་སྐོར་བྲོ་གསར་པ་ཕ་ཡུལ་གངས་ལྗོངས་ཞེས་པ་ལེགས་གྲུབ་བྱུང་བ་ལ་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཕྱི་ལོ་2024ཕྱི་ཟླ་2པ་ནང་ང་ཚོ་བོད་ཀྱི་ལོ་གསར་སྟབས་བསྟུན་ནས་འགྲེམས་སྤེལ་བྱེད་རྒྱུ་རེད་འདུག་པས། བོད་རིགས་སྤུན་ཟླ་ཡོངས་ཀྱིས་དེར་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་ཞུ། བཀའ་དྲིན་ཆེ། བོད་ཕྱི་ནང་གཉིས་སུ་བཞུགས་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ནི་ཁམས་འབའ་ཐང་ནས་གཙང་ཞུ་ཡི་ལོ་ཟླ་ཤ་རྒྱལ་མཚན་ཡིན། ད་ཐེངས་ཧྥ་རན་སི་ནས་ཡོད་མདོ་ཁམས་ཆུ་བཞི་སྒང་དྲུག་ཟློས་གར་བ་ཡིས་ཕ་ཡུལ་གངས་ལྗོངས་ཞེས་པའི་སྐོར་བྲོ་གསར་པ་ཞིག་ལེགས་གྲུབ་བྱུང་བ་ལ་སེམས་ཁོང་ནས་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ། བོད་ཀྱི་གནས་ལོ་གསར་ཚེས་དང་སྟབས་བསྟུན་ནས་ཕྱི་ལོ་2024ཕྱི་ཟླ་2པའི་གི་ནང་ལ་སྤུན་ཟླ་ཚོ་གི་སྙན་ལམ་དུ་འགྲེམས་སྤེལ་བྱེད་རྒྱུ་རེད་འདུག་རྣམ་པ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་སྐོར་བྲོ་འདིའི་ཐོག་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རྒྱུ་སེམས་ཁོང་ནས་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།